ཡ་ད་ཁ་སང་གི་མཚམས་དེ། ཆོས་ངག་སྨྲ་བ་པོ་དེ་ལ་དོན་དམ་བདེན་པའི་མཚན་ཉིད་དྲིས་པས། འོ་ན་དབང་ཤེས་ལྟ་བུ་དོན་དམ་བདེན་པ་ཡིན་པར་དཔྱད་པའི་ཆེད་དུ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པར་བྱེད་ཅིང་རྟོགས་པར་བྱ་བ་གང་ཞིག་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཞིག་ཟུར་གཉིས་ལྡན་དུ་ཤེས་ཟེར་ན། རེད་སོང་། དོན་དམ་བདེན་པའི་མཚན་ཉིད་དེ་ལ་ག་རེ་ལབ་སོང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་དེ་གིས་གཉིས་སྣང་ནུབ་པར་བྱེད་ཅིང་རྟོགས་པར་བྱ་བ་གང་ཞིག་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ། ད་རྣམ་བཤད་ནང་ལ་གསུངས་སྟངས་དེ་རེད་བ། བྱས་ན་དེ་འགལ་བ་ཡིན་ཏེ། འོ་ན་དབང་ཤེས་མ་ཡིན་པ་ལས་ལོག་པར་འཕངས་པའི་ཚེ་ལན་བཏབ་པར་མི་ནུས་པའི་ཕྱིར། བྱས་ཙང་། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡག་གི་དོན་དག་དེ་ག་རེ་རེད་ཟེར་དུས་བྱས་ཙང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་རེད། འོ་ན་དབང་ཤེས་དེ། ད་ཁོ་རང་གི་བསམ་བློ་ག་རེ་བཏང་བ་ཟེར། རང་རིག་གིས་རྟོགས་དགོས་རོ། རང་ལུགས་ཀྱི་འདི་སྒང་ལ་མ་ཁྱབ་ལབ་ཚར་ཡིན་པ། འོ་ན་དབང་ཤེས་དེ་ག་རེ་ལབ་སོང་། ཁ་ཅིག་གིས་རྟགས་གསལ་བཏང་ར་མཚན་ཉིད་དེ་མི་འཐད་པ་དང་། དེ་ཡང་དེ་ཉིད་དོན་དམ་བདེན་པ་མ་རེད། ཁ་ཅིག་རྟགས་མ་གྲུབ་སྟེ། འོ་ད་དེ་རྟགས་མ་གྲུབ་སྟེ། འོ་ན་དབང་ཤེས་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ཏེ། དེ་རང་མངོན་སུམ་རྟོགས་པའི་རང་རིག་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ལབ་པ་རེད་བ། བྱས་ཙང་ད་དེ་ཡིན་སོང་ཙང་ཟེར་བ། ད་ཁོས་ཀྱི་འགྲེལ་པ་ག་རེ་རྒྱག་དགོས་ཡོད་རེད་ཟེར་ན། བྱས་ན་ད་གིན་གོང་གི་རྟགས་མ་གྲུབ་ལབ་རྒྱག་མཁན། རྟགས་མ་གྲུབ་ཀྱི་ལན་རྒྱག་མཁན་གྱི་ཕྱོགས་སྔ་དེ་གིས། བྱས་ཙང་དོན་དམ་བདེན་པའི་མཚན་ཉིད་དེ་ལ་ཡང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཚིག་གཅིག་པོ་ལ་དོན་དམ་བདེན་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་ཙང་དེ་ལ་ཡང་མཚན་ཉིད་ཟུར་གཉིས་པ་ག་རེ་སྦྱར་ཟེར་ན། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་རྟོགས་པར་བྱ་བ་གང་ཞིག་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ལབ་དགོས་རེད། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ལབ་ཡ་དེ་ག་རེ་རེད་ཟེར་ན། འདི་འོ་ན་དབང་ཤེས་དོན་དམ་བདེན་པ་ཡིན་པར་དཔྱད་པའི་ཆེད་དུ་མཚན་ཉིད་ཟུར་དང་པོ་ཚང་གི་རེད། ཟུར་གཉིས་པ་རེ་ཚང་གི་མ་རེད། ཟུར་གཉིས་པ་ག་རེ་རེད་ཟེར་ན། སྒྲུབ་པའི་རྣམ་པར་རྟོག་བྱ་མ་རེད། ཁོ་སྒྲུབ་རྟོག་ག་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་མ་རེད་བ། འོ་ན་དབང་ཤེས་རྟོགས་པའི་བློ་དེ་ག་རེ་རེད། སྒྲུབ་རྟོག་རེད་བ། བྱས་ཙང་དེ་ཡིན་སོང་ན་ཁོ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་མ་ཡིན་པའི་དེ་དཔྱད་ཡག་གི་ཆེད་དུ། མཚན་ཉིད་ཟུར་གཉིས་དེ་སྨྲས་པ་རེད་ཟེར། ད་ཁོས་གང་ལྟར་ཀྱང་འོ་ན་དབང་ཤེས་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཁས་ལེན་གྱི་ཡོད་རེད་བ། ད་དེ་དོན་དམ་བདེན་པ་ཡིན་པ་འཐད་ཀྱི་མ་རེད་ཟེར་ན། རྗེ་ཚར་གཅིག་གི་རྣམ་བཅད་སྙིང་རྗེའི་ནང་ལོགས་ལ་ཡང་མཚན་ཉིད་ཀྱི་ཟུར་གཉིས་སྨྲས་ཡོད་རེད་བ། ཟུར་གཉིས་ལྡན་གྱི་ནང་ལོགས་ལ་ཡང་ཟུར་གཉིས་པ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་རེད་དེ། ཟུར་གཉིས་པ་ག་རེ་ལབ་སོང་། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་མ་རེད་ཟེར་ན། དེ་འོ་ན་དབང་ཤེས་དཔྱད་པའི་ཆེད་དུ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ནས་སྨྲས་པ་རེད་ལབ་རེད། དེ་ལབ་ཀྱི་ཡིན་ན་རང་ལུགས་ཀྱི་དེ་ནི་ཁྱོད་རང་ཁས་བླངས་ནང་འགལ་རེད། ནང་འགལ་ཡིན་སྟངས་ག་རེ་ཟེར་ན། ད་ཆོས་ཅན་ག་རེ་བཙུགས་སོང་། འོ་ན་དབང་ཤེས་མ་ཡིན་པ་ལས་ལོག་པ་ཆོས་ཅན། ད་ཟུར་འགྲོ་དགོས་ཀྱི་ལན་བཏབ་པར་མི་ནུས་པའི་ཕྱིར་རོ་ཟེར་དང་། འོ་ན་དབང་ཤེས་མ་ཡིན་པ་ལས་ལོག་པ་ཆོས་ཅན་ཟེར་ཡ། དོན་དམ་བདེན་པ་ཡིན་པར་ཐལ། ཡིན་པར་ཐལ། རང་མངོན་སུམ་རྟོགས་པའི་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཁྱོད་རང་ཁས་ལེན། ཨ་ནི་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་རེད་དེ་ཡོད་རོ། འོ་ན་དབང་ཤེས་འདིའི་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་དུས་ཁོ་རང་གི་བསམ་བློ་གི་ནང་ལ་ག་རེ་ཡོད་ཟེར་ན། དགག་རྟོག་དང་སྒྲུབ་རྟོག་གི་བསམ་བློ་བཏང་ནས་ལན་རྒྱག་གི་ཡོད་རོ། བྱས་ཙང་འོ་ན་དབང་ཤེས་མ་ཡིན་པ་ལས་ལོག་པར་རྟོགས་པའི་བློ་དེ་དགག་རྟོག་རེད་བ། ཁོ་དགག་པ་ཡིན་ན་ཆོས་རྟོགས་པའི་བློ་དེ་ལ་ག་རེ། དགག་རྟོག་ཆགས་འགྲོ་གི་རེད། ཆོས་སྒྲུབ་པ་ཡིན་ན་ཆོས་རྟོགས་པའི་བློ་དེ་ལ་སྒྲུབ་རྟོག་ཡིན་པ་ཆགས་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་འོ་ན་དབང་ཤེས་མ་ཡིན་པ་ལས་ལོག་པ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དོན་དམ་བདེན་པ་མཚན་ཉིད་ཚང་ཡིན། ཚང་ད། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ནི་ཁྱོད་རང་ཁས་ལེན། ཁས་ལེན་དེ་ག་རེ་རེད། རང་མངོན་སུམ་རྟོགས་པའི་རང་རིག་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར། དེ་ལབ་དགོས་རེད་བ། ད་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ནི་རེད་དོ་ཟེར། ཡིན་ཏེ། ཁྱོད་དགག་པ་ཡིན་པའི་ཕྱིར། ཁྱོད་དགག་པ་ལ་ཆོས་རྟོགས་པའི་བློ་དེ་ལ་སྒྲུབ་རྟོག་མ་ཡིན་པས་ཁྱབ་པའི་ཕྱིར། ཁྱོད་ལན་བཏབ་ཐུབ་མ་རེད། མཁྱེན་སོང་། དེ་ལབ་དགོས་རེད་ད། གཞན་ཡང་རྣམ་བཤད་ལས་འདི་ལྟར་གསུངས་པས། ཟུར་གཉིས་པ། ད་མཚན་ཉིད་ཟུར་གཉིས་འདུག་བ། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཞེས་པའི་སྒྲུབ་པ་དེ། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་ལ་བྱེད་རིགས་པར་ཐལ། ད་ཁྱོད་རང་བྱས་ན་དེར་ཐལ། ཁྱོད་རང་གིས་ད་གིན་ང་ཚོ། འོ་ན་དབང་ཤེས་དེ་དོན་དམ་བདེན་པ་ཡིན་པ་དཔྱད་པའི་ཆེད་དུ་མཚན་ཉིད་ཀྱི་ཟུར་གཉིས་ཀྱི་ནང་ལ་ཟུར་ཐ་མ་དེ་དམིགས་པ་རེད་བ། ཁོས་ལན་དེ་བརྒྱབ་པ་རེད་བ། ཁོས་གཟིགས་སྟངས་དེ་ཟིན་པ་རེད་བ། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་མ་རེད་བ། ཁོ་སྒྲུབ་རྟོག་རེད་བ། བྱས་ཙང་འདི་ཡིན་སོང་དོན་དམ་བདེན་པ་ལ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་དགོས་རེད་ཟེར། ཁོས་ལན་རྒྱག་སྟངས་ལ་བལྟ་ཡོང་དུས། དོན་དམ་བདེན་པའི་མཚན་ཉིད་ཟུར་གཉིས་པ་དེ། རྗེ་བཙུན་གྱིས་རྣམ་བཅད་སྙིང་པོའི་རྒྱན་ནས་བཞག་པ་གི་ཟུར་གཉིས་པ་དེ་གིས་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་དེ། དགག་རྟོག་སྒྲུབ་རྟོག་གཉིས་སུ་ཕྱེ་བའི་སྒྲུབ་རྟོག་ལབ་ཀྱི་ཡོད་རེད་པས། དེ་མ་རེད་ལབ་ཀྱི་ཡོད་རེད་པས། འདིར་གོ་བ་ཐག་གཏོང་བ་དང་འདིར་སྒྲུབ་པ་དེ། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་ལ་བྱེད་རིགས་པར་ཐལ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་རེད་ཟེར་ཏེ། སྒྲུབ་པ་དང་དགག་པ་ཟེར། རེད་བ། ཁྱོད་སྒྲུབ་པ་ཡིན་ན་ཁྱོད་རྟོགས་པའི་བློ་སྒྲུབ་རྟོག་བཞག་དགོས་རེད་བ། ཁྱོད་དགག་པ་ཡིན་ན་ཁྱོད་རྟོགས་པའི་བློ་དེ་ལ་དགག་རྟོག་བཞག་དགོས་རེད་བ། བྱས་ཙང་དེ་ཡིན་དུས། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་ཞེས་པའི་སྒྲུབ་པ་དེ། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་ལ་བྱེད་རིགས་པར་ཐལ། དམ་བཅའ་དེ་ཡིན་ཞིང་། ཁྱོད་རང་གི་ཁས་ལེན་དེ་རེད་བ། འདོད་མི་ནུས་ཏེ། འོ་རྣམ་བཅད་གཉིས་ཀའི་ནང་ལོགས་ལ་ཡ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཟེར་ཡ་གི་སྒྲུབ་པ་དེ། དགག་རྟོག་སྒྲུབ་རྟོག་གཉིས་སུ་ཕྱེ་བའི་སྒྲུབ་པ་དེ་ལབ་ཀྱི་ཡོད་མ་རེད། ཧ་གོ་སོང་། དེ་ཀུན་རྫོབ་བདེན་པའི་རྣམ་པ་རྟོགས་བྱ་ལ་བཤད་དགོས་རེད། འོ་དེ་ལ་ད། དེ་ཀུན་རྫོབ་བདེན་པའི། ཀུན་རྫོབ་བདེན་ག་ས། དེ་ཀུན་རྫོབ་པའི་རྣམ་པ་རྟོགས་བྱ་ལ་བྱེད་རིགས་པའི་ཕྱིར། བྱས་ཙང་། སྒྲུབ་རྟོག་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཟེར་ཏེ་ཀུན་རྫོབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ལབ་ཀྱི་ཡོད་རེད། ར་ཁྱོད་དོན་དམ་བདེན་པ་ཡིན་ན། ཁྱོད་རྟོགས་པའི་བློ་དེ་ལ་ཀུན་རྫོབ་པའི་རྣམ་པ་རྟོགས་བྱ་མ་རེད་བ། ཁྱོད་དོན་དམ་བདེན་པ་ཡིན་ན་ཁྱོད་འཇལ་བའི་ཚད་མ་དེ་ལ་ག་རེ་རེད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མར་སོང་བ་བཞག་དགོས་རེད། ཁྱོད་ཀུན་རྫོབ་བདེན་པ་ཡིན་ན། ཁྱོད་རྟོགས་པའི་བློ་ལ་ག་རེ་ལ་སོང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་བཞག་དགོས་རེད། བྱས་ཙང་དེ་ཡིན་སོང་ཙང་། འོ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པའི་ཞེས་པའི་སྒྲུབ་པ་དེ། ཀུན་རྫོབ་རྣམ་པ་རྟོགས་བྱ་ལ་བཞག་དགོས་རེད། དེ་ལྟར། དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་བྱེད་རིགས་པའི་ཕྱིར་ཏེ་ཟེར་དང་། ད་གང་ལྟར་ཀྱང་། རྣམ་བཅད་གཉིས་ཅན་གྱི་ནང་ལོགས་ལ། ཨ་ནི། དོན་དམ་བདེན་པ་གི་མཚན་ཉིད་ཟུར་གཉིས་ཀྱི་ནང་ལོགས་ཟུར་གཉིས་པ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཞེས་པའི་སྒྲུབ་པ་དེ། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་དེ་མ་རེད། འོ་ན་དེ་སྒྲུབ་པ་དེ་ག་རེ་རེད་ཟེར་ན། ཀུན་རྫོབ་པའི་རྣམ་པ་རྟོགས་བྱ་དང་དོན་དམ་པའི་རྣམ་པ་རྟོགས་བྱ་གཉིས་ཀྱི་ནང་ལ་ཀུན་རྫོབ་པའི་རྣམ་པ་རྟོགས་བྱ་ལ་བཞག་དགོས་རེད། བྱས་ཙང་དེ་དོན་དམ་བདེན་པ་ཡིན་ན་ཀུན་རྫོབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཞིག་དགོས་རེད་དེ་ལབ་དགོས་ཡོད་རེད། དེ་ལབ་དགོས་ལབ་ཡག་གི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། འོ་ཀུན་རྫོབ་བདེན་པ་ཡིན་ན། ཨ་ནི་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་བཞག་དགོས་རེད། འོ་གལ་སྲིད་ང་ཚོ་ཆོས་ཡིན་པ་གཉིས་སྣང་ཅི་སྣང་བཅས་པའི་གཉིས་སྣང་དེ། འོ་ཀུན་རྫོབ་པའི་གཉིས་སྣང་ལ་བཞག་དགོས་རེད། སྣང་བ་ལ་བཞག་དགོས་རེད་ཟེར་ཡིན་པ། དེ་ལ་དེ་ཡིན་སོང་ཙང་། འོ་ཀུན་རྫོབ་པའི་རྣམ་པ་རྟོགས་པར་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ན་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་བྱེད་རིགས་པའི་ཕྱིར་ཏེ་ད་དེ་རེད། རྒྱུ་མཚན་དེ། ད་འོ་ན། སྒྲུབ་པའི་རྣམ་པ་རྟོགས་བྱ་ཞེས་པའི་སྒྲུབ་པ་དེ་ཀུན་རྫོབ་པའི་རྣམ་པ་རྟོགས་པར་བྱ་ལ་བཞག་དགོས་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་ལ་བྱ་བ་བཞག་དགོས་རེད། ད་དེ་བཞག་དགོས་ཀྱི་ཡོད་པ་དེ། ཁུངས་གཉིས་པ་ག་རེ་དྲངས་པ་རེད་ཟེར་ན། རྗེ་ས་རྗེ་གི་སྤྱོད་འཇུག་རྣམ་བཤད་ཀྱི་ལུང་དེ་དྲངས་པ་རེད། མཁྱེན་སོང་ང་། ད་དེ་ཡང་འཁྲུག་ཅིག་ཉན་པ་རྣམ་བཤད་གཉིས་འདུག་བ། ཕར་ཕྱིན་རྣམ་བཤད་དང་སྤྱོད་འཇུག་རྣམ་བཤད་གཉིས་ཡོད་རེད་བ། ད་ལྟ་ཕར་ཕྱིན་རྣམ་བཤད་ནང་ལོགས་ལ་ཡ། དོན་དམ་བདེན་པའི་མཚན་ཉིད་ག་རེ་བཞག་རེད་ཟེར་ན། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་དེ་བཞག་རེད། ཧ་གོ་སོང་། ཀུན་རྫོབ་བདེན་པའི་མཚན་ཉིད་དེ་ལ་རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ལ། རྣམ་བཤད་སྙིང་རྗེ་ཤོག་གྲངས་143ནང་ལ་འདུག་བ། ད་ནི་རྩ་ཤེར་མ་དེ། 143། རྣམ་བཤད་སྙིང་རྗེ་ཟེར་གྱི་རེད་ད། འོ་དེ་ཡིས་ད་ལྟ་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་འདི་སྐད་ཅིག་ཕར་མགོ་ཚོས་པ་བྱེད་དགོས་རེད། མ་ཚོས་ན་དེ་འོ་དེ་ཚོ་ཡག་པོ་མགོ་ཚོས་གི་མ་རེད་ད་ལྟ། བྱས་ཙང་དེ་གཉིས་ཀྱི་ཁྱད་པར་དེ་མགོ་ཚོས་དགོས་རེད་ད། རྣམ་བཤད་སྙིང་རྗེ་ནང་ལོགས་ལ་ཡང་། ཨ་ནི་གསུངས་པའི་གི། དོན་དམ་བདེན་པའི་གི་མཚན་ཉིད་ཀྱི་ཟུར་གཉིས་པ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཞེས་པའི་སྒྲུབ་པ་དེ། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་ལ་མི་བཞེད་པ་བྱེད། འོ་ན་དེ་ག་རེ་ལ་བཞག་དགོས་རེད་ཟེར་ན་ཀུན་རྫོབ་པའི་རྣམ་པ་རྟོགས་བྱ་ལ་བཞག་དགོས་རེད། བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གི་རྟོགས་བྱ་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་བཞག་དགོས་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ལ་བཞག་ན། ཨ་ནི་ཀུན་རྫོབ་པའི་རྣམ་པ་རྟོགས་བྱ་ལ་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་ཏེ། ཀུན་རྫོབ་ཡིན་ན་ཁྱོད་རྟོགས་ཡོང་དུས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་དགོས་རེད་མ་གཏོགས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་ཡོད་མ་རེད། ག་རེ་ཟེར་ན་ཀུན་རྫོབ་ལ་གཉིས་སྣང་ནུབ་པ་ཡོད་མ་རེད་བ། དེ་ལབ་དགོས་རེད། ཁུངས་གཉིས་པ་དེ་ལ་ཡང་ག་རེ་དྲངས་པ་རེད་ཟེར་ན་རྗེ་ས་རྗེ་རང་ཉིད་ཀྱིས་གསུངས་པའི་གི་སྤྱོད་འཇུག་རྣམ་བཤད། སྤྱོད་འཇུག་རྣམ་བཤད་ཤོག་གྲངས་448ནང་ལ་ཡོང་གི་འདུག་བ། ད་ལྟ་རྩ་ཤེར་མ་དེ་རེད། སྤྱོད་འཇུག་རྣམ་བཤད་448། འདི་རེད། ད་སྤྱོད་འཇུག་རྣམ་བཤད་ནང་ལ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། དེ་ཟེར་དུས། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་དེ་གིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་རྟོགས་པར་བྱ་བ་ཟེར་དུས། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཟེར་བ་རེད། མཁྱེན་སོང་། དོན་དམ་བདེན་པའི་མཚན་ཉིད་དུ་གསུངས་པ་དང་གནད་གཅིག་པའི་ཕྱིར་ཟེར་ན། བྱས་ན། སྤྱོད་འཇུག་རྣམ་བཤད་ནང་དོན་དམ་བདེན་པ་ཟེར་ནས་ག་འདྲ་ཅིག་བཞག་འདུག་ཟེར་ན། རང་མངོན་སུམ་ཚད་མས་ཀྱིས་ཨ་ནི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། བྱས་ཙང་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ། རེད་པས། ད་གི། མ་རེད་མ་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་བཞག་འདུག་བ། ད་སྤྲད་སོང་འགྲིག་སོང་ནོར་མ་སོང་། དོན་དམ་བདེན་པ་ཟེར་མཁན་དེ་ག་རེ་ལབ་སོང་། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཀྱིས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ་བྱས་ནས། འོ་ན་ག་རེ་རྟོགས་དགོས་རེད་ཟེར་ན། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་བྱས། དོན་དམ་བདེན་པའི་མཚན་ཉིད་གསུངས་པ་དང་གནད་གཅིག་པས། བྱས་ན་སྤྱོད་འཇུག་རྣམ་བཤད་ནང་དོན་དམ་བདེན་པ་ཟེར་མཁན་དེ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་བཞག་འདུག་བ། བྱས་ན་དེ་བཞག་ཡོང་དུས། དོན་དམ་བདེན་པ་ཡིན་ན་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་དགོས་རེད་མ་གཏོགས་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་ཡ་ཡོད་མ་རེད། གསུངས་ཡོང་དུས་འོ་ན་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་མཁན་དེ་ལ་ག་རེ་བཞག་དགོས་རེད་ཟེར་དུས། ཀུན་རྫོབ་བདེན་པ་བཞག་དགོས་དེ་ལས་ཐུག་ག་འདུག་ཆོས་གང་ཞིག་དོན་དམ་བདེན་པ་མ་ཡིན་ན། ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་རེད། བྱས་ན་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་ཀྱིས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དོན་དམ་བདེན་པ་དེ་བཞག་ཡོང་དུས། ཀུན་རྫོབ་བདེན་པ་ཟེར་མཁན་ག་འདྲ་ཞིག་དགོས་ཀྱི་འདུག་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་དགོས་ཀྱི་དགོས་འདུག་འོ་དེ་ལ་གོ་ད། བྱས་ཙང་དེ་གསུངས་ཡོང་དུས། འདི་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་གི། ཕར་ཕྱིན་རྣམ་བཤད་སྙིང་རྗེའི་ནང་ལོགས་ལ་ཡང་། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་དགག་སྒྲུབ་གཉིས་སུ་ཕྱེ་སྒྲུབ་པ་ལ་མ་བྱས་པ་བྱས་ནས་ཀུན་རྫོབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཞིག་གོ་དགོས་འདུག་ཨོ་དེ་རེད་ད། གོ་དགོས་ཡ་ག་རེ་ཟེར་ན། སྤྱོད་འཇུག་རྣམ་བཤད་དོན་དམ་བདེན་པ་མཚན་ཉིད་སྦྱང་བ་ནི་རང་མངོན་སུམ་རྟོགས་པའི་མངོན་སུམ་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཅིག་གོ་ལབ་འདུག་ཀྱང་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ་གསུངས་ཡོང་དུས་ག་རེ། ཀུན་རྫོབ་པའི་ཆོས་ལ་གཉིས་སྣང་དུ་སྐྱེ་ཡ་ཡོད་མ་རེད། གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་དགོས་རེད་མ་གཏོགས། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཡ་ཡོད་མ་རེད། དེ་ལབ་དགོས་རེད་ད། ད་ཡིན་ད་ལྟ་ང་ཚོ་སྔོ་འཛིན་དབང་ཤེས་རང་མངོན་སུམ་རྟོགས་པའི་རང་རིག་མངོན་སུམ་གྱིས་སྔོ་འཛིན་དབང་ཤེས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་ཡིན་ལབ་དགོས་རེད་བ། ད་དེ་རང་རིག་གཉིས་སྣང་ཅི་སྣང་བཅས་པའི་གཉིས་སྣང་དེ་སྐད་ཆ་བཤད་དགོས་རེད་ད། སྤྱིར་བཏང་གཉིས་སྣང་ནུབ་མི་ནུབ་ཟེར་ཡ་དེ་ཡང་ལོགས་ཀ་རེད་བྱས། ད་དེ་ཡང་རྟགས་གསལ་གཏོང་རྒྱུ་འདུག་བྱས་ཙང་གནད་གཅིག་པའི་ཕྱིར། དེ་གཅིག་གྱིས། ཡང་རྣམ་བཤད་ལས། འདི་རྣམ་བཤད་སྙིང་རྒྱན་རེད། བྱས་ཙང་འདི་ཡང་འཁྲུག་ཉན་རྣམ་བཤད་རྣམ་བཤད་ཟེར་ན་སྙིང་རྒྱན་ལ་གོ་དགོས་རེད། སྤྱོད་འཇུག་རྣམ་བཤད་ཟེར་དུས་ཁོ་རང་ཚིག་དངོས་སུ་ཡོང་གི་འདུག་བ། སྤྱོད་འཇུག་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་གི་རྣམ་བཤད་དེ་རེད། འགྲེལ་པ་དེ་རེད། ཡང་རྣམ་བཤད་ལས་ཟེར་དུས། ད་གིན་ང་ཚོ་རྣམ་བཤད་སྙིང་རྒྱན། དོན་དམ་བདེན་པའི་མཚན་ཉིད་དུ་གསུངས་པའི་ཟུར་གཉིས་པ་དང་། ཀུན་རྫོབ་བདེན་པའི་མཚན་ཉིད་དུ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ཞེས་འབྱུང་བ། པར་མ་དག་པ་ཡིན་གསུངས། ཡང་དེ་འདྲ་ཅིག་ལབ་པ་རེད། ག་རེ་ལབ་སོང་ཡ། ཡང་རྣམ་བཤད་ནང་ལོགས་ལ་ཡ་ད་གིན་མཚན་ཉིད་བཞག་སོང་ཨ། རྣམ་བཤད་ཉིད་ད་གིན་143ནང་ལ་ཡོད་ཨ། དོན་དམ་བདེན་པའི་མཚན་ཉིད་ཀྱི་ཟུར་གཉིས་པ། ཨ་ནི་ཀུན་རྫོབ་ཟུར་གཉིས་པ་དེ་དང་། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་གསུངས་ཡོད་རེད་བ། དེ་དང་གཅིག་བྱས། ཀུན་རྫོབ་བདེན་པའི་མཚན་ཉིད་ནང་ལོགས་ལ་ཡང་ག་རེ་ལབ་ཡོད་རེད། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ལབ་ཡོད་རེད་བ། འོ་དེ་པར་མ་དག་པ་ཡིན་གསུངས། དེ་རྗེས་པར་མ་དག་པ་ཡིན་གསུངས་ཡང་གཅིག་བྱས། ཧ་མ་སྤྱོད་འཇུག་ཊཱི་ཀ་དང་མཐུན་པར་དག་པར་བཤད་དགོས་ཤིང་། པར་མ་དག་པ་ཡིན་གསུངས། ཧ་མ་སྤྱོད་འཇུག་ཊཱི་ཀ་དང་མཐུན་པར་པར་དག་པར་བཤད་དགོས་ཤིང་ཟེར་དུས་ག་ལ། ཅི་ན་ད་གིན་ང་ཚོ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་དེ། ད་གིན་ང་ཚོ་ག་རེ་ལབ་སོང་། ཀུན་རྫོབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ལབ་ཀྱི་ཡོད་རེད། ལབ་པ་དེ། ད་གིན་སྤྱོད་འཇུག་གི་རྣམ་བཤད་ནང་ལོགས་ལ་ཡ། རང་མངོན་སུམ་རྟོགས་པའི་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས། གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དོན་དམ་བདེན་པའི་མཚན་ཉིད་གསུངས་པ་དང་ཁོ་གཉིས་ཏག་ཏག་ར་འཕྲོད་ཡོང་གི་འདུག་དོན་དག་གཅིག་པ་རེད་ཡོང་གི་འདུག་བྱས་ཙང་འདི་ཡིན་ཟེར་ན། ཧ་མ་སྤྱོད་འཇུག་ཊཱི་ཀ་དང་མཐུན་པར་པར་དག་པར་བཤད་དགོས་རེད། ཕྱི་མ་ཡང་ཟེར་དུས་ཧ་མ་ཟེར་ཀུན་རྫོབ་བདེན་པ་གི་དོན་དམ་བདེན་པའི་མཚན་ཉིད་དེ་བྱས། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ན་འགྲིག་གི་ཡོད་རེད། ག་རེ་ཟེར་དུས། སྤྱོད་འཇུག་རྣམ་བཤད་ནང་ཡང་རང་མངོན་སུམ་རྟོགས་པའི་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ་ལབ་འདུག་རང་མངོན་སུམ་རྟོགས་པའི་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། གསུང་ཡ་འདི་གཅིག་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་གསུང་ཡ་གཉིས་དོན་དག་གཅིག་པ་རེད། རྣམ་བཤད་སྙིང་རྗེ་ནང་ལ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ། ཟུར་གཅིག་བྱས། སྤྱོད་འཇུག་རྣམ་བཤད་ནང་ལ་ཡང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། ཁོ་གཉིས་དོན་དག་གཅིག་པ་རེད། བྱས་ཙང་འདི་ཡིན་སོང་ཙང་དོན་དག་གི་ཆ་ནས་བྱེད་ཀྱི་ཡིན་ན། རྣམ་བཤད་སྙིང་རྗེ་གི་ཀུན་རྫོབ་དོན་དམ་བདེན་པའི་མཚན་ཉིད་བཞག་ཡོང་དུས་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ན་ད་ལྟ་འགྲིག་གི་འདུག་སྐྱོན་གང་ཡང་མི་འདུག་དེ་པར་དག་པ་བྱས་ན་འགྲིག་གི་འདུག་ཟེར་གྱི་ཡོད་ད། ཁུངས་གཉིས་པ་དེ་ལ་ཡང་སྤྱོད་འཇུག་ཊཱི་ཀ་གི་ནང་སྤྱོད་འཇུག་རྣམ་བཤད་ཀྱི་ནང་ལོགས་ལ་ཡང་ཊཱི་ཀ་ཟེར་དུས་འགྲེལ་པ་ཟེར་གྱི་ཡོད་རེད་བ། འོ་དེ་རང་མངོན་སུམ་དང་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། ལབ་སྟངས་གཉིས་དོན་དག་གཅིག་པ་རེད་བཞག་བྱས་ན་འདི་ཡིན་སོང་ཙང་། དོན་དམ་བདེན་པའི་ཧ་མ་དོན་དམ་བདེན་པའི་མཚན་ཉིད་ཟུར་གཉིས་པ་དེ་ལ་ཡང་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་གསུང་ཡ་དེ་སྤྱོད་འཇུག་ཊཱི་ཀ་དང་མཐུན་གྱི་འདུག་ཅེས་བྱས་ན་འདི་ཡིན་སོང་ཙང་པར་དག་པར་བཤད་དགོས་ཤིང་། ཕྱི་མ་ཡང་ཟེར་དུས། ཀུན་རྫོབ་བདེན་པའི་མཚན་ཉིད་ཟུར་དེ་ལ་ཡང་ཟུར་ཕྱི་མ་དང་རིགས་སུ་གནས་པ་ལབ་ཡོད་རེད་བ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ། ཞེས་དང་ཕྱི་མ་ཡང་པར་དག་པར་བཤད་པ་ལ་འགལ་བ་མེད་དེ། ཀུན་རྫོབ་བདེན་པ་ཡིན་ན་ཡང་འོ་ན། ཀུན་རྫོབ་བདེན་པ་ཡིན་ན་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པས་ཁྱབ་ཐལ་ཟེར་ན། ད་སྤྱོད་འཇུག་རྣམ་བཤད་གཞིར་བཟུང་བྱེད་དགོས་རེད་ད། རང་ལུགས་ཀྱི་ཡིག་ཆ་འགྲོ་སྟངས་དང་། སྤྱོད་འཇུག་རྣམ་བཤད་འགྲོ་སྟངས་ཡང་ཏོག་ཙམ་ལོགས་ཀ་ཡོད་རེད། དང་པོ་དེ་མགོ་ཚོས་དགོས་རེད། ད་སྤྱོད་འཇུག་རྣམ་བཤད་གཞིར་བཟུང་བྱས་པ་ཡིན་ན། སྤྱོད་འཇུག་རྣམ་བཤད་དང་། རྣམ་བཤད་སྙིང་རྗེ་གཉིས་གཞིར་བཟུང་ལབ་ཀྱང་འགྲིག་གི། རྣམ་བཤད་གཉིས། རྣམ་བཤད་གཉིས་ཀྱི་གཞིར་བཟུང་བྱས་པ་ཡིན་ན། ཀུན་རྫོབ་བདེན་པ་ཡིན་ན་ད་ལྟ་ས་གཏོང་དགོས་ར། ཀུན་རྫོབ་བདེན་པ་ཡིན་ན། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པས་ཁྱབ་ཐལ་ཟེར་ན། དེ་ཁྱབ་ཀྱི་མ་རེད། ག་རེ་བྱ་ཟེར་ན། རྣམ་མཁྱེན། རྣམ་མཁྱེན་གྱིས་རྣམ་མཁྱེན་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། ད་སྤྱོད་འཇུག་རྣམ་བཤད་ཀྱི་གསུང་སྟངས་དེ་རེད་ད། ཡིག་ཆ་གི་གསུང་སྟངས་དེ་མ་རེད། བྱས་ཙང་། རྣམ་མཁྱེན་གྱིས་རྣམ་མཁྱེན་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་སྤྱོད་འཇུག་རྣམ་བཤད་ལས་གསུངས་ཡོང་དུས། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་ཟེར་དུས་ཐ་དད་པའི་ཚུལ་གྱིས་རྟོགས་པ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་ཟེར་དུས་ཐ་དད་ཀྱི་སྣང་བ་ནུབ་པའི་ཚུལ་གྱིས་རྟོགས་པ། མདོར་བསྡུ་ན་ཡུལ་དང་ཡུལ་ཅན་ཐ་དད་པའི་ཚུལ་གྱིས་རྟོགས་པ་དང་། ཐ་དད་པའི་སྣང་བ་རྣམས་རྟོགས་པ། དེ་འདྲ་ཞིག་བསམ་བཏང་དགོས། བཏང་བ་ཡིན་ན་བྱས་ན། ད་འོ་ན། ཀུན་རྫོབ་བདེན་པ་ཡིན་ན་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར། གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བས་ཁྱབ་ཀྱི་མི་འདུག་བ། བྱས་ཙང་མ་ཁྱབ་པ་ཡིན་སོང་ཙང་། རྣམ་མཁྱེན་ཆོས་ཅན་འཕངས་ཡོང་དུས་ཁྱབ་ཀྱི་མེད་པ་ཡིན་སོང་ཙང་། ཨ་ནི་ག་རེ། དེ་ལ་རིགས་སུ་གནས་པ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ལབ་པ་རེད། བྱས་ཙང་དེ་ཡིན་སོང་ཙང་། འོ་འདུག་ཟེར་དུས་ཕྱི་མ་ཡང་པར་དག་པར་བཤད་པ་ལ་འགལ་བ་མེད་དེ། བྱས་ཙང་རྣམ་མཁྱེན་དེ། རྣམ་མཁྱེན་གྱིས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་ཡང་། དེ་དེའི་རིགས་སུ་གནས་པ་གོ་བའི་ཆེད་དུ་སྨྲས་པའི་ཕྱིར་ཏེ་ཟེར་བ་ལ་ལྟོས་ཟེར། རེད་སོ་ཡང་། འོ་ལ་ལྟོས་ཟེར་ནས། ཇི་སྐད་ག་ཟེར་ད་དེ་ཡིན་སར་སྨྲས་པའི་ཕྱིར་ཏེ། ཡང་ད་འགྲིག་གམ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱིས། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། དེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ། དོན་དམ་བདེན་པའི་གི་མཚན་ཉིད་དང་། ཡང་ག་ལ་སོང་། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་གིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་གི་མཚན་ཉིད་དང་། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་དེ་ཀུན་རྫོབ་བདེན་པའི་གི་མཚན་ཉིད་དུ་བཞེད་པའི་ཕྱིར། ད་ལྟ་གི་ནང་བཞིན་ཉིས་བརྒྱ་དེ་རེད་བ། བཞེད་པའི་ཕྱིར། རྣམ་མཁྱེན་དེ་རྣམ་མཁྱེན་གཉིས་སྣང་དང་བཅས་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ། ད་དེ་དང་དེ་ལབ་དགོས་ག་རེ་ཟེར་ཏེ། རྣམ་མཁྱེན་དེ་རྣམ་མཁྱེན་གཉིས་སྣང་དང་བཅས་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ། མ་རྟོགས་ཏེ། རྣམ་མཁྱེན་གྱིས་རྣམ་མཁྱེན་ཨ་ནི་ཡུལ་དང་ཡུལ་ཅན་བྱས་ནས་ཐ་དད་པའི་ཚུལ་གྱིས་མ་རྟོགས་པས་ཟེར་དགོས་རེད་སོང་ང་། དེ་ཐ་དད་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ། རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་ཚུལ་དེ་ཡུལ་དང་ཡུལ་ཅན་ཐ་དད་པའི་ཚུལ་གྱིས་རྟོགས་པ་དེ་མ་རེད་བ། མ་ཡིན་ཏེ། ཡུལ་རྣམ་མཁྱེན་དང་ཡུལ་ཅན་རྣམ་མཁྱེན་གཉིས་པོ་གཅིག་རེད་བ། རྟོགས་བྱ་རྟོགས་བྱེད་གཉིས་གཅིག་མ་གཏོགས་ལོགས་ཀ་མེད་དོ། ཁྱོད་དེ་ཡིན་ན་དེ་ཐ་དད་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ། དེ་དེ་དང་ཐ་དད་མ་ཡིན་པའི་ཕྱིར། གཞན་ཡང་རྟགས་སྔ་མ་དེར་ཐལ། རྟགས་སྔ་མ་ག་རེ་རེད། རྣམ་མཁྱེན་གྱིས་རྣམ་མཁྱེན་གཉིས་སྣང་བཅས་པའི་ཚུལ་གྱིས་མ་རྟོགས་པར་ཐལ། རྣམ་མཁྱེན་ལ་རྣམ་མཁྱེན་མི་སྣང་བའི་ཕྱིར་ཏེ། འོ་དེར་ཐལ། རྟགས་སྔ་མ་ག་རེ་རེད། རྣམ་མཁྱེན་དེས། ཨ་ནི་ག་རེ་རྣམ་མཁྱེན། གཉིས་སྣང་དང་བཅས་པའི་ཚུལ་གྱིས། དང་གཅིག་ཏུ་བཅས་པའི་ཚུལ་གྱིས་མ་རྟོགས་ཏེ། དེ་ཡིན་པ། དེ་དེ་ཐ་དད་པའི་ཚུལ་གྱིས་མ་རྟོགས་པའི་ཕྱིར་ཏེ། དེ་དེ་ཐ་དད་མ་ཡིན་པའི་ཕྱིར་ལ་རེད་བ། རྟགས་སྔ་མ་དེར་ཐལ། རྣམ་མཁྱེན་ལ་རྣམ་མཁྱེན་མི་སྣང་བའི་ཕྱིར། མི་སྣང་སྟེ། དེ་ལ་དེ་ཡི་སྣང་བ་མ་ཤར་བའི་ཕྱིར། ད་ནི་སྤྱོད་འཇུག་རྣམ་བཤད་ཀྱི་གསུང་སྟངས་རེད། རྗེ་རིན་པོ་ཆེ་གི་འཇུག་པའི་རྣམ་བཤད་དབུ་མ་དགོངས་པ་རབ་གསལ་གྱི་གསུང་སྟངས་དང་། པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ། ད་སྤྱི་དོན་དབུ་མ་ཕར་ཕྱིན་སྤྱི་དོན་རེད། དབུ་མ་ཕྱི་ཐག་གཅོད་རེད། གསུང་སྟངས་དེ་མ་རེད། དེ་མཐུན་གྱི་མ་རེད། འདུག་ཅིག་ད་དེ་ལ་དོགས་གཅོད་ཅིག་བྱེད་དགོས་རེད། དེ་ལ་ཁོ་ན་རེ། ད་སངས་རྒྱས་འཕགས་རྣམ་མཁྱེན་ལ་རྣམ་མཁྱེན་མི་སྣང་ལབ་ཀྱི་ཡིན་ན་རྟགས་གསལ་ག་རེ་བཏང་དགོས་རེད། ད་མ་སྣང་ན་དེ་ལ་ཁོ་ན་རེ། སངས་རྒྱས་འཕགས་པའི་གི་མིག་གི་རྣམ་པར་ཤེས་པ་དང་། དེའི་འཁོར་དུ་གྱུར་པའི་ཚོར་བ་གཉིས་ཀྱི་རྣམ་པ་མི་མཚུངས་པར་ཐལ། དཔེར་ན་དུས་བཏང་ན་ལས་སླ་པོ་བྱས་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་མཚན་གཞི་གི་རྣམ་པར་ཤེས་པ་ཡོད་རེད་བ། ད་ག་འདྲ་རང་པ་རང་རྒྱུད་པའི་ལུགས་བཤད་ན་མཚན་གཞིའི་རྣམ་པར་ཤེས་པ་ཁས་ལེན་དགོས་རེད་བ། ཡང་མིན་ན་མཚན་གཞིའི་རྣམ་ཤེས་མ་ལབ་ན་རྩོལ་སེམས་ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་རྩོལ་སེམས། སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་དེ་ཆོས་ཅན། ཨ་ནི་ཆོས་ཀྱི་ཆོས་རྣམ་པར་ཤེས་པའི་སྒོ་ནས་མ་རྟོགས་པར་ཐལ། མ་རྟོགས་ཟེར་ན་རྟོགས་པ་དང་དེའི་འཁོར་དུ་གྱུར་པའི་ཚོར་བ་དེ་གིས་རྟོགས་པའི་ཕྱིར། དེ་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་དང་མཚུངས་པར་ལྡན་པའི་ཨ་ནི་ག་རེ། ཚོར་བ་དེ་གིས་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་དེ་ག་རེ། རྣམ་པར་ཤེས་པའི་སྒོ་ནས་རྟོགས་ག་རེ། ད་དེ་རེད་དེ་རེད། དེའི་འཁོར་དུ་གྱུར་པའི་སེམས་བྱུང་ཀུན་འགྲོ་ལྔ་པོ་དེ་གིས་རྩོལ་སེམས་དེ་ག་རེ་རེད། རྣམ་པར་ཤར་བའི་སྒོ་ནས་རྟོགས་དགོས་རེད། དེའི་འཁོར་དུ་ཆོས་ཀུན་འགྲོ་ལྔ་གི་རྣམ་པར་ཤར་བའི་སྒོ་ནས་རྟོགས་སོང་ན། གཙོ་སེམས་དེ་གི་རྣམ་པར་ཤར་བའི་སྒོ་ནས་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་དང་ག་རེ། དེ་གཉིས་རྣམ་པ་མཚུངས་པའི་ཕྱིར། ཚང་བ་མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པའི་ཕྱིར། བྱས་ཙང་། སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་ཀྱི་སེམས་རྣམ་པར་ཤར་བའི་སྒོ་ནས་རྟོགས་པ། འོ་དེ་ཚོ་སྒྲུབ་པ་ད་རྟགས་གསལ་དེ་བཏང་བ་རེད་ད། དེ་སོང་དེ་རྟོགས་པ་སྒྲུབ་ཡོང་དུས་རྣམ་མཁྱེན་གྱི་ཡང་རྣམ་མཁྱེན་ག་རེ་སོ་སོ། དཔེར་ན་རྟགས་གསལ་བཏང་ལས་སླ་པོ་ཞིག་རྣམ་མཁྱེན་ཆོས་ཅན། རྣམ་མཁྱེན་རྣམ་པར་ཤར་བའི་སྒོ་ནས་མ་རྟོགས་པར་ཐལ། དེ་རྟོགས་པར་ཐལ། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་གྱི་རྣམ་པར་ཤར་བའི་སྒོ་ནས་རྟོགས་པའི་ཕྱིར་ཟེར་ན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཆོས་ཅན། རྣམ་མཁྱེན་རྣམ་པར་ཤར་བའི་སྒོ་ནས་ཨ་རྟོགས། ཨོ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཆོས་ཅན། རྣམ་མཁྱེན་རྣམ་པར་ཤར་བའི་སྒོ་ནས་ཨ་རྟོགས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱི་རྣམ་པར་ཤར་བའི་སྒོ་ནས་རྟོགས་ན་རྣམ་མཁྱེན་གྱི་རྣམ་པར་ཤར་བའི་སྒོ་ནས་རྟོགས་པས་ཁྱབ་པའི་ཕྱིར། ཁ་སང་ང་ཚོ་གཞི་གྲུབ་ན་ཇི་ལྟ་བ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་ཡིན་པས་ཁྱབ་སྟེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་པས་ཁྱབ་པའི་ཕྱིར། གཞི་གྲུབ་ན་ཇི་སྙེད་པ། གཞི་གྲུབ་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པས་ཁྱབ་སྟེ། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱི་རྙེད་དོན་ཡིན་པས་ཁྱབ་པའི་ཕྱིར་ལབ་རོ། ཁྱབ་དགོས་ཏེ། དེ་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་དང་། ཇི་སྙེད་པ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པའི་ཕྱིར་གསུང་ཡ་དེ་རོ། དེ་ལྟ་སྟེ་འོ་ན་རྣམ་མཁྱེན་ཆོས་ཅན། རྣམ་མཁྱེན་རྣམ་པར་ཤར་བའི་སྒོ་ནས་རྟོགས་པར་ཐལ། རྟོགས་པར་ཐལ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དང་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱི་རྣམ་པར་ཤར་བའི་སྒོ་ནས་རྟོགས་པ་ཡོད། དེ་རྟོགས་ན་རྣམ་མཁྱེན་རྣམ་པར་ཤར་བའི་སྒོ་ནས་རྟོགས་པས་ཁྱབ་ཡོད། འོ་དེ་རེད། དེ་ག་ནང་བཞིན་གྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཀུན་འགྲོ་ལྔ་གི་རྣམ་པར་ཤར་བའི་སྒོ་ནས་རྟོགས་ན། ཁྱོད་གཙོ་བོ་སེམས་དེ་གི་རྣམ་པར་ཤར་བའི་སྒོ་ནས་རྟོགས་དགོས་པར་ཐལ། འོ་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་གཙོ་སེམས་དེ་ཆོས་ཅན། གཙོ་སེམས་སངས་རྒྱས་འཕགས་པའི་རྒྱུད་ཀྱི་སེམས་རྣམ་པར་ཤར་བའི་སྒོ་ནས་རྟོགས་པར་ཐལ། རྟོགས་པ་དེའི་འཁོར་དུ་བྱུང་བའི་ཀུན་འགྲོ་ལྔ་གི་རྣམ་པར་ཤར་བའི་སྒོ་ནས་རྟོགས་པའི་ཕྱིར། ཁྱབ་པར་ཐལ། དེ་གཉིས་རྣམ་པ་མཚུངས་པའི་ཕྱིར། མཚུངས་པར་ཐལ། མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པའི་ཕྱིར། མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པར་ཐལ། སེམས་དང་སེམས་བྱུང་ཡིན་པའི་ཕྱིར།